Hello Internet། ལྷན་རྒྱས་སྐུ་ཁམས་བཟང་། ག་རེ་གནང་གི་ཡོད། ད་རིང་ངེད་ཀྱི་ཨ་ནི་གྲོགས་པོ་གཅིག་ཁོང་གི་མིང་ལ་མི་ཉག་ཕོ་རྒོད་བརྩོན་འགྲུས་ཟེར། ཁོང་ད་རིང་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་གནས་སྡོད་ཡིན་པའི་གཅིག་རེད་བ། ད་རིང་ཁོ་རང་ལ་ཡ་རྩེ་ཕུད་ཀྱི་བྱ་དགའ་གཅིག་རག་ཡོད་རེད། དེ་ད་ལྟ་སྙན་ངག་གི་ཨ་ནི་འགྲན་བསྡུར་ཅིག་ནང་ལ་ཨ་ནི་རྩེ་ཕུད་ཨང་དང་པོ་བྱ་དགའ་རག་མཁན་དེ་ཁོང་རག་བསྡད་ཡོད་རེད། དེའི་ནང་ལ་ཡ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་མི་རིགས་འདྲ་མི་འདྲ་ཨོ་སི་ཀྲོ་ལི་ཡ་ནང་གནས་སྡོད་ཡིན་པའི་གི་འདྲ་མི་འདྲ་ཡོད་བསྡད་པ་ཅིག་གི་ནང་ལོགས་ནས་ཨ་ནི་Bill Cruse Foundation ཟེར་མཁན་དེ་ཐེབས་རྩ་ཁང་ཅིག་ཡེ་ཤུ་གི་ཐེབས་རྩ་ཁང་ཅིག་ཆགས་བསྡད་ཡོད་རེད་རོ། ད་ལྟ་Bill Cruse ཟེར་མཁན་དེ་ཁོ་རང་ཨ་ནི་ཡེ་ཤུ་གི་ཆོས་དཔོན་ཅིག་ཆགས་བསྡད་རེད། ཨོ་སི་ཀྲོ་ལི་ཡ་གི་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་གིས་ད་གོ་སྒྲིག་བྱས་བཞག་པའི་གི་ད་སྙན་ངག་འདི་Voice of Unity ཞེས་བྱའི་བརྗོད་དོན་འདི་འདི་ཆགས་བསྡད་ཡོད་རེད། ད་འདི་སྙན་ངག་གི་བརྗོད་དོན་འདི་གཅིག་སྒྲིལ་གྱི་འབོད་སྒྲ་རེད་བ། གཅིག་སྒྲིལ་གྱི་འབོད་སྒྲ་ཞེས་བྱས་ཞུ་གི་ཡོད་རེད། འདི་གོ་སྒྲིག་གནང་མཁན་འདི་Bill Cruse ཁོ་རང་ཆགས་གནང་། ད་བོད་དོན་རྒྱབ་སྐྱོར་ཆེན་པོ་ཞེ་པོ་བྱེད་མཁན་འདི་འདྲ་རེད། རྒྱལ་བ་རིན་པོ་ཆེ་ཁོང་གི་ད་ཆོས་གྲོགས་ལོ་ལྔ་ད་ལོ་ངོ་བཅུ་ཕྲག་མང་པོ་ཅིག་དེ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡེ་ཤུ་བླ་མ་འདི་རེད་བ། དེ་ཨ་ནི་ཁོང་གིས་ད་རེས་གོ་སྒྲིག་གནང་བཞག་པ་འདི་ཚང་མ་ཕྱོགས་སྒྲིག་བྱས་བྱས་རེད་བ། དེ་སྙན་ངག་ཚང་མ་ཕྱོགས་སྒྲིག་བྱས་ནས་དེབ་བཟོས་བྱས་རྒྱལ་བ་རིན་པོ་ཆེ་ལ་ཕུལ་ཐུབ་པ་བྱུང་ཤག་ད་རེས་མཇལ་ཁ་དེ་ལ་ཡ། ཨ་ནི་འདི་ད་ལྟ་ང་ཚོ་བོད་ཀྱི་བང་ཆེན་དང་ཚགས་པར་ཁག་ལ་ཐོན་བསྡད་ཡོད་རེད། ཡིན་ནའི་ད་ཌི་ཊེལ་གྲ་རྒྱས་པ་འདི་ད་རིང་ཨ་ནི་བརྩོན་འགྲུས་འོད་ཟེར་ཁོ་རང་སུ་རེད་ད་གསལ་ཞིང་གསལ་བ་ཁོ་རང་གི་ངོ་སྤྲོད་མདོར་བསྡུས་ཅིག་བྱས། ཁོ་རང་ལོ་རྒྱུས་མི་ཚེ་གི་ལོ་རྒྱུས་མདོར་བསྡུས་ཅིག་བྱས། དེའི་རྗེས་ལ་སྙན་ངག་ཐོབ་སྟངས་ཐོབ་ལུགས་བྱས། ཨ་ནི་འདིའི་གི་ཐོག་ལ་ཡ་གསལ་བཤད་རྒྱས་ཤིང་རྒྱས་པ་གནང་ཡོད་རེད། རྣམ་པ་ཚོ་གཟིགས་རོགས་བྱེད། ཨ་ནི་འདིའི་གི་མཐའ་མ་འདི་ཨ་ནི་ངས་གི་ཁོ་རང་གི་སྙན་ངག་བྲིས་བཞག་རྒྱུ་འདི་རྩོམ་འདི་ཨ་ནི་ད་ལྟ་དབྱིན་ཇི་གི་ནང་རེད། འདི་ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན་རོ། འདི་གི་མཐའ་མ་འདི་ལ་བླུག་གི་ཡིན། ཨ་ནི་in the meantime རོ། ད་ག་ནང་ད་བོད་ཡིག་ནང་བསྒྱུར་བཞག་རྒྱུ་འདི་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་རོ། དངོས་འབྲེལ་དང་པོ་འདི་དབྱིན་ཇི་ནང་རེད། ཨ་ནི་དབྱིན་ཇི་འདི་མཐའ་མ་འདི་གཟིགས་ཐུབ་པ་ཡིན་ན་རྣམ་པ་ཚོ་གསལ་གོ་ཐུབ་པའི་རེ་བ་ཡོད་ཞུ་ཡ་ཡིན་རོ། གཞོན་སྐྱེས་འདི་ཚོ། འོ་དེ་འདྲའི་ཆེད་དུ་དབྱིན་ཇི་དང་བོད་ཡིག་གཉིས་ཀ་བསྒྱུར་བཞག་བོད་ཡིག་འདི་དེ་རྣམ་པ་ཚོ་གཟིགས་རོགས། འོ་དེ་འདྲའི་ཅིག་རེད། ཚང་མ་ལ་ཚེ་རིང་། གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་མི་ཉག་ཕོ་རྒོད་བརྩོན་འགྲུས་འོད་ཟེར་ཟེར་གྱི་ཡོད་རེད། ཨ་ནི་ངའི་ཕ་ཡུལ་ཁམས་མི་ཉག་ནས་རེད། ཨ་ནི་ང་1997ལོ་ལ་ཨ་ནི་ཁམས་མི་ཉག་བོད་ནས་རྒྱ་གར་ལ་བྲོས་ནས་སླེབས་པ་ཡིན། ཨ་ནི་རྒྱ་གར་ལ་བྲོས་ནས་ཡོང་དགོས་རྒྱུ་མཚན་དེ་ཡང་ཨ་ནི་སྔོན་མ་1996ལོ་ནང་ལོགས་ལ་རྒྱ་ནག་གཞུང་གིས་དགོན་པ་ཁག་ཚོ་ལ་ཨ་ནི་བཙན་གནོན་བྱས་དེ་ནས་ཨ་ནི་ང་ཕ་ཡུལ་དགོན་པ་ལ་ཡོད་དུས་སྐབས་ཨ་ནི་རྒྱ་ནག་གི་ཨ་ནི་ལས་ཁུངས་ཚོ་དགོན་པ་ཁག་ལ་ཡོང་རྗེས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་བཞག་ཆོག་གི་མེད། གལ་སྲིད་བཞག་པ་ཡིན་ན་དགོན་པ་ནང་བསྡད་ཆོག་གི་མ་རེད་གསུངས་དེ་འདྲ་གསུངས་བཤད་སོང་། དེ་སོང་ཙང་ཨ་ནི་ང་རང་ངོས་ནས་ཨ་ནི་སོ་སོའི་གི་རྩ་བའི་བླ་མ་གི་སྐུ་པར་ཨ་ནི་ཁང་པ་ནང་ལ་བཞག་སོང་ཙང་ཨ་ནི་ཁོ་ཚོ་གིས་ད་དེ་རྩད་གཅོད་བྱེད་ཡག་གི་འགོ་བཙུགས་ཡོད་རེད། ཨ་ནི་1997ལོ་ལ་ཨ་ནི་བོད་ནས་རྒྱ་གར་ལ་བྲོས་ནས་ཡོང་པ་ཡིན། ཨ་ནི་ཡོང་དགོས་དོན་དེ་རྒྱུ་མཚན་འདི་འདྲ་ཅིག་རེད། ཨ་ནི་རྒྱ་གར་ལ་སླེབས་ནས་ང་རྒྱ་གར་ལ་ལོ་4ཙམ་སློབ་སྦྱོང་བྱེད་བསྡད་པ་ཡིན། རྒྱ་གར་ལ་ལོ་4སློབ་སྦྱོང་བྱེད་བསྡད་པ་ཡིན། དེ་རྗེས་ནས་རྒྱ་གར་ནས་བོད་ཡིག་ལ་ཕྱིན་བྱས་ཡང་བསྐྱར་ལོ་4སློབ་སྦྱོང་བྱེད་བསྡད་པ་ཡིན། རྒྱ་གར་དང་བོད་ཡིག་གཉིས་ཆ་ལ་ང་ལོ་8བསྡད་པ་ཡིན། ཨ་ནི་2005ལ་ང་ཨོ་སི་ཁྲུ་ལི་ཡ་ལ་ཡོང་ཡིན། ཨ་ནི་ཨོ་སི་ཁྲུ་ལི་ཡ་ལ་ཡོང་བ་འདི་ཡང་ཆབ་སྲིད་བཙོན་པ་ཐོག་ནས་ཡོང་བ་འདི་འདྲ་མ་རེད། ང་རང་སྒེར་གྱི་ཐོག་ནས་ཨོ་སི་ཁྲུ་ལི་ཡ་ལ་ཡོང་བ་ཡིན། ཨ་ནི་ང་ཨོ་སི་ཁྲུ་ལི་ཡ་ལ་སླེབས་ནས་ལོ་ཁ་ཤས་རྗེས་ལ་ང་རང་ཚོ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཁྲུ་ལི་ཡ་ལ་ཕེབས་རྗེས་ཨ་ནི་སྤྱིར་བཏང་ཨོ་སི་ཁྲུ་ལི་ཡ་ནང་ལ་ཡོད་བསྡད་མཁན་གྱི་མི་རིགས་འདྲ་མིན་སྣ་ཚོགས་ཚང་མ་ལ་འདི་འདྲ་བཀའ་གསུང་ཆོས་གནང་འདི་འདྲ་བྱས་བསྡད་དུས་ཨ་ནི་འདི་འདྲ་ཕེབས་པ་རེད། དེ་དུས་སྐབས་ལ་ཨ་ནི་ང་ཚོ་བོད་པ་མང་པོ་ཡོད་མ་རེད། ད་བོད་པ་ཉུང་ཉུང་ཅིག་ཡོད་རེད། ཕལ་ཆེར་100ལྷག་ཙམ་ཡོད་ན། ཨ་ནི་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་གཅིག་པོ་ལ་ཨ་ནི་ང་ཚོ་ལ་ བཀའ་སློབ་ཅིག་གནང་ཡོད་རེད། དེ་དུས་སྐབས་ག་རེ་གསུངས་སོང་ཟེར་ན། ཨ་ནི་ད་ཁྱེད་རང་ཚོ་ཨོ་སི་ཁྲུ་ལི་ཡ་ནང་ལ་རང་དབང་ལུང་པ་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཡག་པོ་དེ་འདྲ་ཅིག་ལ་སླེབས་བསྡད་པ་རེད། ཡིན་ནའི་ཁྱེད་རང་ཚོ་གི་རྒྱུ་དཔལ་འབྱོར་ག་ཚོད་བཟོས་ན་འདྲ་མ་བཟོས་ན་འདྲ། ང་རང་ཚོ་བོད་ཀྱི་དཀའ་ངལ་དང་བོད་ནང་གི་ཨ་ནི་ད་ཅི་བསྡད་མཁན་གྱི་བོད་ནང་ལ་བསྡད་མཁན་གྱི་བོད་མི་ཚོ་གི་སེམས་ཤུགས་དང་ལྷག་བསམ་ཡོད་རེད། ཨ་ནི་ཁྱེད་རང་ཚོ་ངོས་ནས་ས་ཕྱོགས་ག་པར་ལ་ཕེབས་པ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་གི་ཨ་ནི་སོ་སོའི་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་ལས་འགུལ་སྤེལ་ཡ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་དགོས་ཡ་དེ་ང་རང་ཚོ་མི་རེ་ངོ་རེ་གི་ཕྲག་པ་སྒང་ལ་འགན་ཡོད་ད། སོང་ཙང་ཁྱེད་རང་ཚོ་ག་པ་ལ་ཕྱིན་པ་ཡིན་ན་ཡང་ཨ་ནི་ང་ཚོ་བོད་པ་ག་པ་ལ་འགྲོ་བ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་གི་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལ་ཧུར་ཐག་འབད་ཐག་བྱས་ནས་འཐབ་རྩོད་དང་ལས་འགུལ་སྤེལ་དགོས་རེད་གསུངས་སོང་། དེ་ནས་བཟུང་ང་རང་གི་སེམས་ལ་དམ་བཅའ་ལ་མ་སོང་ན་འདྲ། དད་པ་དང་ཡིད་ཆེས། སོ་སོའི་གི་ལྟ་ཡི་མིག་ཁོག་པའི་སྙིང་། ཨ་ནི་ང་རང་ཚོ་ད་ཀྱི་ཉེ་ས་དང་དད་པ་བྱེད་ས་དོན་གྱི་བདག་པོ་ཆུང་དོན་གྱི་བདག་པོ་ཆུང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་གཏོགས་ཡོད་མ་རེད། ང་ཚོ་བོད་ནས་རྒྱ་གར་ལ་བྲོས་བསྡད་པ་དེ་ཡང་ད་ཨ་མ་རྡོག་རྡོག་གཙོ་བོ་དེ་སེམས་འདི་ནང་ཉིན་གྱི་སེམས་ཉིན་གྱི་རེ་བ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཡག་གི་རེ་བ་དེ་རེད། དེ་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་དུས་ཀྱི་ང་རང་ཚོ་གི་ཉན་དགོས་པ་དེ་ང་རང་ཚོ་གི་ལས་འགན་རེད་སོང་ར། དེ་སོང་ཙང་ང་རང་ངོས་ནས་ད་ག་ནང་བཞིན་གྱི་དེ་དུས་ནས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དེ་གནང་ནས་དེ་དུས་ནས་ཟེར་སོ་སོའི་གི་རྩ་བའི་དམ་བཅའ་ལབ་ན་འདྲ། ཨ་ནི་ད་ལྟ་བར་དུ་ལ་ལོ་20ལྷག་ཙམ་རིང་ལ་ཨ་ནི་ང་རང་གི་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ལས་འགུལ་མཚམས་འཇོག་མེད་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན། དེ་ནས་ལས་འགུལ་སྤེལ་ཡ་དེ་ཡང་ད་ང་རང་ད་ཅིག་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཨོ་སི་ཁྲུ་ལི་ཡ་ནང་གི་གཞོན་ནུའི་སྐབས་དང་པོ་ཚུགས་དུས་སྐབས་ང་ཚོགས་གཙོ་ཡིན། ཨ་ནི་ད་ག་ནང་བཞིན་གྱི་སྐབས་གསུམ་པ་དང་བཞི་པ་ཨ་ནི་ཨོ་སི་ཁྲུ་ལི་ཡ་སིད་ནི་གི་གཞོན་ནུ་གི་སྐབས་གསུམ་ལ་རིང་ལ་ཨོ་སི་ཁྲུ་ལི་ཡ་སིད་ནི་གི་གཞོན་ནུ་གི་ཚོགས་གཙོ་བྱས་པ་ཡིན། ད་ག་ནང་བཞིན་གྱི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་སྐབས་གཉིས་ལ་བྱས་པ་ཡིན། ཡ། ང་རང་ཚོ་སྲིད་སྐྱོང་དང་སྤྱི་འཐུས་བཀའ་སྤྱི་གཉིས་ཀྱི་ཨ་ནི་འོས་བསྡུ་ཚོགས་ཆུང་ནང་ལོགས་ལ་ལོ་ལྔ་ལྔ་བྱས་པ་ཐེངས་མ་གཉིས། ཨ་ནི་ལོ་10འི་རིང་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་དང་ལྷོ་ཤར་ཨེ་ཤི་ཡ་གཉིས་ཀྱི་ཨ་ནི་འོས་བསྡུ་ཚོགས་ཆུང་ནང་ལོ་10བསྡད་པ་ཡིན། ཨ་ནི་ད་ལྟ་ཡིན་པ་ཡིན་ན་སོ་སོའི་གི་མི་རིགས་དང་རྒྱལ་ཁབ་ཆེད་དུ་ལ་ཅིག་ག་འདྲ་ཅིག་ག་ལ་སླེབས་པ་ཡིན་པ་ཡིན་ན་ཡང་ཅིག་ལས་འགུལ་སྤེལ་ཡ་དེ་མཚམས་འཇོག་མེད་པའི་ཐོག་ནས་གོ་སྐབས་ག་འདྲ་ཅིག་རག་པ་ཡིན་ན་ཡང་འདི་ལ་དུས་ཚོད་བཏང་ཅིག་འགྲོ་གི་ཡོད། ད་ག་ནང་བཞིན་གྱི་ཨོ་སི་ཁྲུ་ལི་ཡ་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་ཆབ་སྲིད་ཚོགས་པ་ད་ཅིག་ལི་བྷི་རལ། ཨ་ནི་ལེ་བར། གྷི་རིན། ཨ་ནི་ཨིན་ཌི་པེན་ཌེན་སི་ག་འདྲ་ཅིག་ཡིན་པ་ན་ཁོ་ཚོ་མཉམ་པོ་ལ་ད་ཅིག་ཐུག་ཡ་གི་ཨ་ནི་དུས་ཚོད་བཟོ་ཡ་དང་ད་ག་ནང་བཞིན་ཁོ་ཚོ་མཉམ་པོ་འབྲེལ་བ་བྱེད་ཡ་དང་བོད་ནང་གི་གནས་ཚུལ་ཛ་དྲག་ཚོ་ཁོ་ཚོ་ལ་ཕར་སྤྲད་ཡ་དང་ད་ག་ནང་བཞིན་གྱི་ད་ད་བར་ང་རང་ཡོད་ཚོ་ཡོད་ས་གི་ཁའུན་སིལ་དེ་འདྲ་ཅིག་ཡིན་པ་ན་ཚང་མ་མཉམ་པོ་ད་ལྟ་འབྲེལ་བ་ཡག་པོ་ཡོད། ཨ་ནི་ད་ལྟ་ཡང་འབྲེལ་བ་ཅིག་དང་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་དཔེར་ན་ཁ་སང་ངས་མ་ང་རང་ཚོ་གི་སྙན་ངག་གི་འབྲེལ་མཐུད་བྱེད་དེ་ནི་ད་ང་ཚོ་དེ་ཡེ་ཤུ་གི་ཆོས་དཔོན་བིལ་ཁུ་རུ་སི་ལ་སོགས་པ་དེ་དང་དེ་འདྲ་བའི་གི་འདི་བ་གི་ཆབ་སྲིད་ཚོགས་པ་ཚང་མ་མཉམ་པོ་ལ་ངས་ད་ལྟ་བར་དུ་དཀའ་ལས་རྒྱབ་པའི་ད་ལྟ་དཀའ་ལས་རྒྱབ་བཞིན་པ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ན་སོ་སོའི་གི་འདི་ཁ་ལ་མི་རིགས་དང་རྒྱལ་ཁབ་ཆེད་དུ་ལ་དཀའ་ལས་རྒྱབ་པ་དེ་ཨ་ནི་མུ་མཐུད་ནས་བྱེད་ཀྱི་ཡིན་ཞུ་གི་ཡོད་རེད། ད་ལྟ་དེ་ཁ་སང་ང་ཚོ་ཨོ་སི་ཁྲུ་ལི་ཡ་ནང་ཡོད་བསྡད་མཁན་གྱི་ཨ་ནི་བིལ་ཁུ་རུ་སི་གི་སྙན་ངག་གི་འགྲན་བསྡུར་བྱས་དེ་སྐོར་ལ་ཅིག་བརྗོད་པ་ཡིན་ན། ཨ་ནི་ཁ་སང་ཟླ་བ་ཁ་ཤས་ཀྱི་སྔོན་ནས་ཨ་ནི་ཇི་ལྟར་བིལ་ཁུ་རུ་སི་ཁོ་རང་གི་འོག་ལ་ལས་ཁུངས་ནང་ལས་ཀ་བྱེད་མཁན་མང་པོ་ཡོད་རེད། དཔེ་མི་མང་པོ་ཡོད་རེད། ཁོ་རང་ཚོ་ངོས་ནས་ང་ཚོ་ལ་འབྲེལ་བ་བྱས་བྱས། ཨོ་སི་ཁྲུ་ལི་ཡ་ནང་ལ་ཡོད་བསྡད་མཁན་གྱི་མཐུན་ཚོགས་ཁག་འདྲ་མིན་མང་པོ་ཅིག་ལ་ཁོ་རང་ཚོ་གིས་ཨ་ནི་ཚུར་བསྐོ་བྱས་བཀོད་སྒྲིག་བྱས་བྱས། ཨ་ནི་བིལ་ཁུ་རུ་སི་ཀི་ཕའུན་ཌེ་ཤན་གྱི་འོག་ལ་ཁོ་རང་ཚོ་གིས་སྙན་ངག་གི་འགྲན་བསྡུར་བྱས་ཡིན། སྙན་ངག་དེ་ཡ་ད་ག་ལབ་རེད། སྙན་ངག་དེ་བྲིས་ཡ་དེ་ཡ་བརྗོད་བྱ་དེ་ག་རེ་ཟེར་ན། ཨ་ནི་Voice of Unity། ཨ་ནི་གཅིག་སྒྲིལ་གྱི་འབོད་སྒྲ་རེད་སྐོར་ལ་ཨ་ནི་སྙན་ངག་ཅིག་འགྲན་བསྡུར་བྱེད་ཀྱི་ཡིན། ཨ་ནི་སྙན་ངག་འདི་བྲིས་ཡས་བྱས་ཨ་ནི་ཚང་མ་གི་མི་རེ་རེ་ངོས་ནས་ཁོ་མཐུན་ཚོགས་རེ་རེ་ངོས་ནས་སྙན་ངག་རེ་བྲིས་ཡས་བྱས་ཁོ་རང་ཚོ་ལ་ཨི་མེལ་བཏང་རོགས་གྱིས། དེ་དང་མཉམ་དུ་ལ་ཁ་ལྕགས་དང་པར་དང་མི་ཚང་མ་བཏང་རོགས་གྱིས། ཨ་ནི་རེད་སོ། ཨ་ནི་ང་རང་ངོས་ནས་ད་ཅི་ཨ་ནི་ཡིད་དེ་ཡ་ཡ་ལ་ཡི་ག་ཡིན་ཟེར་ན་ད་ང་རང་ཚོ་བོད་པའི་བོད་པ་ཅིག་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་པ་ཙམ་ཅིག་ཡིན་ན་ཧ་ལས་པ་ཡག་པོ་རེད་བསམ་སོང་ར། ད་ང་འདི་ནང་ལོགས་མཉམ་ཞུགས་བྱས་བྱས་ང་ཅིག་དང་པོ་བརྒྱ་ཆ་རག་འདྲ་པོ་དང་ང་ཞེ་པོ་ཅིག་འབྱོར་སོང་འདྲ་པོ་ད་ངས་སེམས་ལ་འཁོར་འཁོར་མ་སོང་། དེ་ནས་ཡིན་པས་ན་ཡ་ཡ་ལ་ཡིན། ཨ་ནི་ང་རང་ངོས་ནས་ཨ་ནི་One Human Family ལབ་ཡ་གི་ད་subject One Human Family ཟེར་ཅིག་བྲིས་པ་ཡིན། ད་ཅིག་འགྲོ་བ་མིའི་ཁྱིམ་ཚང་གཅིག་ལབ་དགོས་རེད། དེ་འདྲ་ཅིག་སྒང་ལ་ངས་བྲིས་ཀྱི་ཡིན། ང་རང་ངོས་ནས་ད་ཅིག་བྲིས་ཡ་དེ་ཡང་ ང་ཇི་ལྟར་གྱི་ཅོ་ཅོ་གི་མི་ཅིག་རེད། ང་ནང་པའི་གི་མི་ཅིག་རེད། ང་བོད་པ་ཅིག་རེད། ཡིན་ན་ཡང་ད་ངེད་ཀྱིས་ད་ཅིག་ནང་པའི་གི་ཚབ་བྱེད་གི་མེད། བོད་པ་གི་ཚབ་བྱེད་གི་མེད། ཨ་ནི་ང་རང་ཚོ་འགྲོ་བ་རིགས་དྲུག་ད་ཅིག་འཛམ་གླིང་སྒང་ལ་མི་ཡོད་ཚད་ཚང་མ་གི་ཆེད་ད་དུད་འགྲོ་སེམས་ཅན་ལ་སོགས་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཚང་མ་བསྡུས་པའི་ཐོག་ནས་ངས་སྙན་ངག་ཅིག་བྲིས་ཡོད་རེད། དེ་སྙན་ངག་བྲིས་ཚར་ནས་ཨ་ནི་སྙན་ངག་དེ་སྙན་ངག་བྲིས་ཚར་ནས་ད་ཅིག་ག་ལ་བར་ཚང་མ་གི་སྙན་ངག་བྲིས་ཚར་ནས་ཨ་ནི་ཁ་སང་སྔོན་མ་སྤྱི་ཟླ་3་པ་གི་ཚེས་པ་21་ལ་ཨ་ནི་ཁོ་རང་ཚོ་གི་འབྲེལ་མཐུད་བྱས་ཡོད་རེད། འབྲེལ་མཐུད་བྱེད་དུས་སྐབས་ཨ་ནི་སྤྱིར་བཏང་ཐོག་ནས་མི་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་ཁོ་རང་ང་ཚོ་ད་མཐུན་ཚོགས་ཀ་སུ་གི་སྙན་ངག་བྲིས་པ་ནས་ཁོ་རང་ཚོ་གི་ཡ་ཅིག་རྒྱབ་སྐྱོར་བྱེད་དུས་མི་མང་པོ་ཞིག་ཁྲིད་ཤག་ཨ་ནི་འདིའི་ཕ་གི་སླེབས་དུས་གོ་ཨ་ནི་སྙན་ངག་གི་ཨ་ནི་སྙན་ངག་དེ་ཡ་ད་བརྒྱ་ཆ་སྤྲད་མཁན་ལ་འདྲ་ཇ་ཇི་ལ་གོ་ར་བརྒྱ་ཆ་སྤྲད་མཁན་དེ་ཡ་ད་ཨོ་སི་ཁྲུ་ལི་ཡ་ནང་གི་ཌོག་ཊར་གཉིས་འདུག་ཨ་ནི་ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་ཀྱི་འཐུས་མི་གཅིག་འདུག་ཨ་ནི་ཨོ་སི་ཁྲུ་ལི་ཡ་ནང་ལ་ཡོད་མཁན་གྱི་སྙན་ངག་འབྲི་མཁས་པ་གཅིག་འདུག་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་བིལ་ཁུ་རུ་སི་ཁོ་རང་བཅས་མི་ལྔ་གིས་ཨ་ནི་ཞིབ་འཇུག་བྱེད་ཀྱི་འདི་འདྲ་བྱེད་ཀྱི་འདུག་ཨ་ནི་འདི་ང་ཚོ་ཕ་གི་སྐད་བཏང་སླེབས་དུས་ཨ་ནི་ད་ཊེ་བལ་ཁ་ལ་ཚང་མ་སྐུ་ཅག་ཁ་ལ་ཨ་ནི་ཡི་གེ་ཚང་མ་བཞག་བཞག་དེ་རིགས་ཀྱི་འགྲོ་ལུགས་འགྲོ་སྟངས་ག་རེ་ཡིན་པ་དང་ད་ག་ནང་བཞིན་གྱི་ད་ང་ཚོ་སྙན་ངག་ཅིག་གི་ཆང་ས་གི་པར་དང་ཡི་གེ་དེ་བཞག་བྱས་འདི་ཁ་ལ་མི་མང་གི་འོས་ཤོག་བླུག་ཡ་ཁྲིག་བཅས་ཚང་མ་བཞག་བཞག་འདི་ཉིན་མོ་དེ་ལ་སོ་སོའི་གི་སྙན་ངག་ག་རེ་བྲིས་པ་ཡིན་ན་སྡིངས་ཆའི་ཁ་ལ་ཡར་ཕྱེ་བྱས་ཨ་ནི་སྙན་ངག་ཀློག་དགོས་འདུག་ཨ་ནི་ང་རང་ལྟ་བུ་ཆ་བཞག་ན་དང་པོ་ནི་ད་ལྟ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་དེབ་གསར་པ་ཅིག་Voice for Voiceless འདི་འདྲ་གཉིས་ཙམ་འཁྱེར་འགྲོ་ཡིན། ཨ་ནི་བིལ་ཁུ་རུ་སི་ཁོ་རང་ལ་གཅིག་ཕུལ། ཨ་ནི་ཁ་ལ་ཁ་བཏགས་ཕུལ། ཨ་ནི་ཡང་ཀོ་མུ་ནི་ཊི་གཞན་པ་ཅིག་ལ་ཀོ་མུ་ནི་ཊི་གཅིག་གིས་གཅིག་ལ་ཕར་རྔན་པ་སྤྲད་དགོས་འདུག་ཀོ་མུ་ནི་ཊི་གཞན་པ་ཅིག་ལ་སྤྲད། ཨ་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་དེབ་དེ་ད་ལྟ་བར་དུ་ཨ་མེ་ཛོན་ནང་ལོགས་ལ་བར་དུ་ཚོང་ད་ཅིག་ཡག་ཤོས་འགྲོ་གི་ཡོད་པ་དང་སྐད་གྲགས་ཆེ་ཤོས་འགྲོ་གི་ཡོད་པ་ཧ་ལས་པ་དེ་ཡག་པོ་ཡོད་པ་ཚང་མ་འགྲེལ་བཤད་བརྒྱབ། བོད་པའི་གི་ཁ་བཏགས་ཚོ་ལ་ཁ་ལ་འགྲེལ་བཤད་བརྒྱབ། ད་ནི་ང་རང་གི་སྙན་ངག་ག་རེ་བྲིས་ཡོད་པ་ཡིན་ན་ནི་སྙན་ངག་དེ་འགྲེལ་བཤད་བརྒྱབ་བསྡད་པ་ཡིན། དེ་དུས་ག་ལ་ད་དང་པོ་ད་ག་ལོ་ད་སྙན་ངག་བྲིས་མཁན་ཆ་ཚང་ལ་ཨ་ནི་སྤྱིར་བཏང་གི་ལག་ཁྱེར་སར་ཊི་ཕི་ཀེ་ཊི་རེ་རེ་ལ་ཨ་ནི་ཅིག་ཡང་རྔན་པ་ཆུང་ཆུང་རེ་སྤྲད་འདུག་ཨ་ནི་དང་པོ་དེ་ལ་ཨ་ནི་ཡང་ཅིག་རྔན་པ་ཆེན་པོ་ཅིག་དང་དེ་ནས་ག་ལ་རེད་ཡང་བསྐྱར་གྱི་ལག་ཁྱེར་སར་ཊི་ཕི་ཀེ་ཊི་ཅིག་སྤྲད་འདུག་འདི་སོང་ཙང་འདུག་སེ་དེ་ནས་རྒྱ་གར་འདུག་པ་རེད། དེ་ནས་དེ་ཉིན་མོ་དེ་ལ་ངའི་རོགས་པ་ང་ཚོ་བོད་པ་ཅིག་ཡོད། ཨ་ནི་ང་གཉིས་ལ་ཐུགས་ཁུར་སོང་སྤྲད་མ་སོང་། དེ་ཡིན་ན་ཡང་མཐའ་མ་དེ་ལ་མཐའ་མཇུག་ཏུ་ཨ་ནི་དང་པོ་དེ་ང་ལ་རག་སོང་། བརྒྱ་ཆ་དང་པོ་བརྒྱ་ཆ་དེ་ང་ལ་ཐོབ་སོང་། ཨ་ནི་ཐོབ་ཚར་རྗེས་ལ་ད་སོ་སོའི་ལག་ཁྱེར་དེ་ཁྱེར་ནང་སླེབས་པ་ཡིན། ཡིན་ན་ཡང་དངོས་གནས་ཀྱི་ལག་ཁྱེར་སར་ཊི་ཕི་ཀེ་ཊི་ཅིག་ཡོད་ར། དེ་ཡང་དེ་ཉིན་མོ་ཁ་ཐུག་ཁོ་རང་སུ་ཐུག་གི་མ་ཧ་གོ་མ་ར། དེ་ལ་ཐོན་དེ་འདི་ལག་ཁྱེར་དངོས་གནས་དེ་ཁོ་རང་ཚོ་གི་རྗེས་ལ་ཐོན་མཁན་དེ་གི་ཚང་མས་ཉར་བྱས་ཨ་ནི་ལག་ཁྱེར་གསར་པ་སར་ཊི་ཕི་ཀེ་ཊི་གསར་པ་ཡང་བསྐྱར་བཟོས་བྱས་འདི་ཁ་ལ་ངའི་གི་མི་ང་དང་བྱས་ན་བརྩོན་འགྲུས་ཟེར་བྱས་ནས་བྲིས། དེའི་སྐོར་ལ་ག་ལ་བ་ད་ཨ་ནི་བིལ་ཁུ་རུ་སི་ཁོ་རང་གི་སའིན་རྒྱབ། ཨ་ནི་ཌོག་ཊར་ཇེན་ལགས་ཀྱི་ཌོག་ཊར་ཇེན་ལགས་དེ་ངས་ངོ་ཤེས་ངོ་མེད་ཏག་ཏག་ཅིག་ཨ་ནི་ཁོ་གི་སའིན་རྒྱབ་འདུག་སེ་བྱས་དེ་ནས་ཨ་ནི་ལག་ཁྱེར་དེ་སར་ཊི་ཕི་ཀེ་ཊི་དེ་ཁ་སང་རག་རག་སོང་། འདི་ནས་ཁོ་རང་ཚོ་དཔེ་མི་སྲིད་ཚགས་ཚུད་པོ་ཡག་པོ་ཆགས་སོང་སོང་སོང་ར། ཨ་ནི་ཁ་སང་སྤྱི་ཟླ་4་པའི་གི་ཚེས་པ་6་ལ་ཨ་ནི་བིལ་ཁུ་རུ་སི་རྒྱ་གར་ལ་ཕྱིན་བྱས་དོན་གཅོད་བདག་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བ་རེད། ཨ་ནི་སྤྱི་ཟླ་4་པའི་གི་ཏ་རིག་9་ལ་མཇལ་ཡོད་ར། ཨ་ནི་ཁོ་རང་གི་དེ་དུས་རྔན་པ་ཡག་ཤོས་དེ་ཨ་ནི་འདི་ཡིན་གསུངས་སོང་། ཨ་ནི་ང་རང་ཚོ་གི་སྙན་ངག་འབྲི་མཁན་ཆ་ཚང་གི་སྙན་ངག་འབྲི་ཕྱོགས་ཀྱི་འབྲི་ཕྱོགས་ཀྱི་ར་འདི་ཚང་མ་ཁོ་ཚོ་གི་བུག་ལེ་ཊི་བཟོས་བུག་ལེ་ཊི་དེ་ཅིག་བཟོས་བྱས་ཨ་ནི་བིལ་ཁུ་རུ་སི་ཁོ་རང་རང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལ་ཕུལ་ཡིན་གསུངས་སོང་ར། ཨ་ནི་ང་ལ་དེ་ཁོ་རང་གི་རྒྱ་གར་ནས་མེ་སེན་ཇར་སླེབས་སོང་། དེ་ནས་ང་ཧ་ལས་པ་དགའ་སོང་། ད་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་བྱམས་བརྩེ་ཅིག་སླེབས་པ་ཡིན་ན་ངའི་མིང་འདི་ཡོད་རེད། ངའི་པར་འདི་ཡོད་རེད། སྙན་ངག་བྲིས་པ་འདི་ཡོད་རེད། ད་ཅིག་ཁྱད་ཆོས་ག་ཚོད་ལ་མ་བལྟ་བའི་ཐོག་ནས་རྒྱལ་ཁ་ཐོབ་པ་ཅིག་ནང་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བ་རེད། ད་ནི་ང་དཔེ་དགའ་སོང་། ད་ཚེ་འདི་ཡིན་ན་འདྲ་ཚེ་ཕྱི་མ་ཡིན་ན་འདྲ་ཨ་ནི་ང་ལ་ཅ་ལག་ཅིག་རག་སོང་བསམ་བསམ་འདྲ་པོ་ཅིག་སོ་སོའི་ངོ་ལ་སྤོབས་པ་ཧ་ལས་པ་བྱུང་སོང་། ཨ་ནི་དེ་སོང་ཙང་ཨ་ནི་བིལ་ཁུ་རུ་སི་ཁོ་རང་ཡིན་ན་ཡང་ཕ་གི་གསར་འགོད་གསལ་བསྒྲགས་ནང་ཡིན་ན་དཔེ་མི་སྲིད་ད་ག་རང་ཁ་རི་ཁ་ཐུག་དྲང་པོ་བཤད་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་ང་རང་ཡིན་པ་ཡིན་ན་ད་དགའ་པོ་བྱུང་སོང་། དྲང་པོ་བཤད་ན་བོད་པ་གི་མི་གཅིག་ཁེལ་བསྡད་ཡོད་རེད། ཨ་ནི་བོད་པ་གཅིག་འདི་ནན་ཤུགས་བྱས་པ་རག་རེད། ཡིན་ན་ཡང་སོ་སོའི་གི་སེམས་པ་དང་སོ་སོའི་གི་ཅིག་ག་ལ་ཀུན་སློང་འཁྱེར་སྟངས་འདྲ་པོ་དེ་དང་པོ་རག་གི་སོ་སོ་འདྲ་པོ་འཁེལ་ཡོད་མ་རེད། དེ་ཡིན་ན་རག་པ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་སྤྱིར་བཏང་ནས་ངས་བྲིས་ཡ་དེ་སྤྱིར་བཏང་ག་ལ་རེད། སྤྱིར་བཏང་འབྲི་ཡ་འདྲ་པོ་ཅིག་མང་པོ་ཅིག་ཡོད་རེད། ང་རང་ལ་འགྲོ་རྒྱུ་ཞིག་ག་ཞིག་ན་ད་ལྟ་ཡུ་ཀེ་རེན་དང་ར་ཤི་ཡ་གི་དམག་རྒྱག་གི་ཡོད་རེད། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དམག་རྒྱག་གི་ཡོད་རེད། ཨི་ཟི་རལ་དང་ཨ་རི་གཉིས་ཀྱིས་ཨི་རན་ལ་དམག་རྒྱག་གི་ཡོད་རེད། ད་ངས་དམག་རྒྱག་པ་ཚོ་འགྲིག་གི་མེད་པ་དང་འགྲོ་བ་མིའི་ཐོབ་ཐང་ཚད་ལྡན་དགོས་ཀྱི་ཡོད་པ་དང་ད་ཅིག་སྤྱིར་བཏང་མང་པོ་ཞིག་བྲིས་ཡོད་རེད། ཚང་མ་འགྲེལ་བཤད་བརྒྱབ་ན་རྒྱག་ཡ་མི་འདུག་ག་ཡེ་བཞུགས་པ་ཡིན་ན་ཨ་ནི་ངའི་གི་ཡི་གེ་བྲིས་འཇོག་དུས་ནོ་ཕལ་ཆེར་ཤོག་ལྷེ་གསུམ་དང་ཕྱེད་ཀ་བཞི་ཙམ་ཅིག་ཡོད་རེད། དེ་གསུམ་ཚོ་ཚང་མ་འགྲེལ་བཤད་རྒྱག་མི་འདུག་རྒྱག་ན་ཅིག་དུས་ཚོད་མང་པོ་འགྲོ་གི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། Hi, I'm Nick Bojar, and I'm standing as a candidate in the Cocoa Ward for the upcoming Northern Beaches Council election for your Northern Beaches Independent team. In Dee Why, we've got a significant Tibetan community. I met with that community and they have a few asks. One of the things they've asked for is a flagpole so they can raise the Tibetan flag on important national days for them. If elected to council, I'm going to advocate for being able to find a place for that flagpole, for that community to celebrate their culture and their history and to raise their flag on their national days.